ལོ་རྒྱུས་25པ་ཡི་ལེའུ་5པ། ད་ལྟ་ང་ཚོ་ཡེ་རུ་ཤ་ལེམ་ལ་གཏོར་བཤིག་བཏང་ནས་སྟོང་པ་བཟོ་བའི་ལོ་རྒྱུས་སྐོར་ལྟ་གི་ཡིན། བ་བི་ལོན་གྱི་རྒྱལ་པོ་ནེ་བུ་ཀ་ནེ་ཟེར་དང་ཁོང་གི་དམག་མི་རྣམས་ཡོང་ནས་ཡེ་རུ་ཤ་ལེམ་ལ་དམག་འཐུ་བྱས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ལུང་བསྟན་པ་ནང་བཞིན་ཁོ་ཚོ་ཡིས་རྒྱལ་པོ་སོ་ལོ་མོན་ཡི་ཕོ་བྲང་དང་ཁོང་གིས་བཟོ་གནང་བའི་མཆོད་ཁང་ནང་དུ་ཡོད་པའི་རིན་པོ་ཆེ་དང་རྩ་ཆེན་པོ་ཚང་མ་གཏོར་བཤིག་བཏང་ནས་ཕྱིར་འགྲོ་བ་རེད། ནེ་བུ་ཀ་ནེ་ཟེར་གྱིས་ཡེ་རུ་ཤ་ལེམ་གྱི་རྒྱལ་པོ་དང་ཁོང་གི་ལས་བྱེད་པ་དམག་མི་དང་ཁེ་དབང་ཅན་གྱི་ལས་བྱེད་པ་ཚང་མ་བཙོན་པ་དུ་ཁྲིད་འགྲོ་ནས་མི་སེར་སྐྱོ་པོ་རྣམས་དེ་ལ་བཞག་བཞག་པ་རེད། རྒྱལ་པོ་ཡི་དམག་མི་རྣམས་ཀྱིས་ཡེ་རུ་ཤ་ལེམ་ནང་དུ་མཆོད་ཁང་དང་ཕོ་བྲང་ཁང་པ་གལ་ཆེན་པོ་ཚང་མ་ལ་མེ་བརྒྱབ་པ་རེད། དེས་མ་ཚད་གྲོང་ཁྱེར་ཡེ་རུ་ཤ་ལེམ་གྱི་མཐའ་འཁོར་ལ་ལྕགས་རི་ཚང་མ་མར་བཤིག་པ་རེད། དེར་བརྟེན་ཡ་ཧུ་དཱ་པའི་མི་མང་རྣམས་སོ་སོ་རང་ཉིད་ཀྱི་ལུང་པ་ནས་ཐག་རིང་པོ་དུ་བཙོན་པ་ལ་ཁྲིད་འགྲོ་བ་རེད། རྒྱལ་པོ་ནེ་བུ་ཀ་ནེ་ཟར་གྱིས་ལུང་སྟོན་པ་ཡེ་རེ་མི་ཡ་ཡི་སྐོར་ལ་བཀའ་གནང་བ་རེད། རྒྱལ་པོ་ཡིས་གསུངས་པ། ལུང་སྟོན་པ་དེ་ཁྲིད་ནས་ཁོང་ལ་ལྟ་རྟོག་བྱས། ཁོང་ལ་གནོད་སྐྱོན་གང་ཡང་བྱེད་མི་ཆོག་ཁོང་གིས་སྐད་ཆ་ག་རེ་དྲིས་པ་དེ་བྱེད་དགོས། དེ་ནས་ལུང་སྟོན་པ་དེ་སོ་སོ་རང་ཉིད་ཀྱི་མི་མང་རྣམས་ཀྱི་དཀྱིལ་དུ་གནས་པ་རེད།